ཨོ་ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་སོ་སོ་དུས་སྐབས་དང་འཚམས་པའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་དང་སྦྲགས། ད་ང་ཚོ་སྐབས་སུ་བབ་པ་ད་ལྟ་བོད་ཀྱི་སྲོལ་རྒྱུན་ལོ་ཐོ་ལྟ་སྟངས་ཀྱི་སྐོར་ལ་འདི་ནས་མར་སློབ་ཁྲིད་འགྲོ་དང་འགྲོ་བཞིན་པ་རེད། འདི་ཡིན་དུས་ད་དེ་རིང་ང་ཚོ་སློབ་ཁྲིད་དྲུག་པ་གི་སྐོར། སློབ་ཁྲིད་དྲུག་པ་དེ་མར་ཞུ་ཡ་ཡིན། དེ་ནས་འདིའི་གོང་དུ་ད་སློབ་ཁྲིད་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ་ཚང་མ་འགྲོ་ཚར་བ་རེད། དེའི་གོང་དུ་ད་ལོ་ཐོ་གི་མཚན་དོན་དང་ལོ་ཐོ་གི་ཁ་བྱང་དང་དེ་ཚོ་ཚང་མ་འགྲོ་ཟིན་པ་རེད། དེ་ཡིན་དུས་དེ་ནས་འདི་གི་ནང་ལོགས་ལ་རྣམ་པ་ལྷན་རྒྱས་ཚོ་མ་མཁྱེན་པ་གི་ད་དྲི་བ་འདྲ་བོ་ཅིག་ཡོད་པ་ཡིན་ན་ང་ལ་ཁ་ཐུག་དེ་ནས་མར་ལ་གསུངས་བཞག་རོགས་གནང་ཅེས་ནས་ཞུ་ཡ་ཡིན། འདི་འདྲ་ཡིན་དུས་ད་དེ་རིང་ང་ཚོ་འདི་ནས་མར་ལ་ད་སློབ་ཁྲིད་དྲུག་པ་དེ་འགྲོ་ཡོང་གི་རེད། སློབ་ཁྲིད་དྲུག་པ་དེ་ད་ང་ཚོ་ཁ་སང་ཤོག་གྲངས་30་གི་སྒང་ལ་རེད་བ། དེ་ནས་ཤོག་གྲངས་30་གི་སྒང་ལོགས་ལ་ད་དེའི་གོང་དུ་ཚང་མ་ཞུ་ཚར་བའི་རྗེས་ལ་ད་དེ་རིང་ང་ཚོ་གཟའ་ལྔ་གི་སྐོར་ལ་དེ་ནས་མར་སློབ་ཁྲིད་ཞུ་ཡ་ཡིན་པ་རེད། དེ་ནས་ཁ་སང་དེའི་སྔོན་དུ་ད་གཟའ་ལྔ་ངོས་འཛིན་སྟངས་དང་གཟའ་དགུ་ངོས་འཛིན་སྟངས་དང་གཟའ་བདུན་ངོས་འཛིན་སྟངས་དང་ད་དེ་མང་པོ་ཞིག་ཞུས་ཚར་བ་རེད། ད་རྣམ་པ་ལྷན་རྒྱས་ཚོ་གཟའ་ལྔ་ལབ་ཡོང་དུས་དེ་ནས་གཟའ་དེ་ག་རེ་ག་རེ་ཡིན་པ་བྱས་ནས་མཁྱེན་པ་གནང་དགོས་ཀྱི་རེད། ད་དེ་གཟའ་ལྔ་ལབ་དུས་ང་ཚོ་ཁ་ཐུག་གོ་བ་ལེན་ཡོང་དུས་ལ། དེ་ནས་ག་རེ་ད་ཁོང་ཚོ་གོ་རིམ་ལྟར་དུ་དེ་ནས་མར་ཞུ་ཡོང་དུས་གཟའ་ཕུར་བུ། གཟའ་པ་སངས། གཟའ་མིག་དམར། གཟའ་སྤེན་པ། གཟའ་ལྷག་པ། དེ་ལ་གཟའ་ལྔ་ལབ་ནས་དེ་འདྲའི་གོ་གི་རེད་བ། གོ་ཡོང་དུས་ད་དེ་ནས་ལོ་ཐོ་ནང་ལོགས་ལ་ང་ཚོ་གཟའ་ལྔ་གི་རི་མོ་མར་བཀོད་ཡོང་དུས་སྐབས་སུ་གཟའ་ལྔ་གི་འགྲེལ་བཤད་ཅིག་དེ་ནས་མར་ལ་བཀོད་ཡོང་དུས་ད་དེའི་འགྲེལ་བཤད་བཀོད་སྟངས་དེ་ག་འདྲ་སེ་བཀོད་དགོས་རེད་ཟེར་ན། ང་ཚོ་ད་ཚན་རིག་པ་གི་ངོས་ནས་བཤད་སྟངས་ཅིག་དང་ད་ང་རང་ཚོ་བོད་ཀྱི་སྲོལ་རྒྱུན་རྩིས་གཞུང་ནང་ལོགས་ལ་ད་བཤད་སྟངས་ད་རྣམ་པ་མ་འདྲ་བ་གཙོ་ཆེ་ཤོས་དེ་ད་ཚན་རིག་པ་འདྲ་བོ་ཅིག་བྱས་ཡོང་དུས་ང་ཚོ་ཉི་མ་ལ་འཛམ་བུ་གླིང་འཁོར་གྱི་ཡོད་རེད་ཞུ་དགོས་པ་རེད་བ། དེ་ནས་ང་ཚོ་བོད་ཀྱི་སྐར་རྩིས་རིག་པའི་གི་གཞུང་ནང་ལོགས་ལ་དེ་ནས་རི་ཡི་རྒྱལ་པོ་རི་རབ་ལ་དེ་ནས་གཟའ་དང་སྐར་མ་ཚང་མ་གིས་འཁོར་གྱི་ཡོད་ཟེར་ནས་ད་ང་ཚོ་དེ་འདྲ་ཞུ་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་བོད་ཀྱི་རྩིས་གཞུང་ནང་ལོགས་ལ་དེ་ནས་ད་ང་ཚོ་གོ་བ་རགས་པ་ཅིག་ལབ་ཡོང་དུས་དེ་ནས་ང་ཚོ་འཛམ་བུ་གླིང་ལ་ཉི་མ་གིས་འཁོར་གྱི་ཡོད་རེད་ཟེར་ནས་ད་དེ་འདྲའི་ང་ཚོ་གོ་བ་ལེན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་གཟའ་དགུ་ད་ཡིན་ན་འདྲ། གཟའ་བདུན་བརྩི་གི་ཡོད་ན་འདྲ། གཟའ་ལྔ་བརྩི་གི་ཡོད་ན་འདྲ། ད་གཙོ་བོ་དེ་ང་ཚོ་བོད་ཀྱི་སྐར་རྩིས་རིག་པ་གི་གཞི་བཟུང་ཅིག་མར་བཤད་པའི་སྐབས་སུ། དེ་ནས་ང་ད་དབུས་ལ་རི་ཡི་རྒྱལ་པོ་རི་རབ། ང་ཚོ་ལྷོ་འཛམ་བུ་གླིང་། ད་ང་ཚོ་གླིང་12་ཡོད་རེད་བ། གླིང་12་འདི་ལ་དེ་ནས་ཉི་མ་གི་འཁོར་བགྲོད་འགྲོ་གི་ཡོད་རེད། དེ་ནས་ཉི་མ་གི་འཁོར་བགྲོད་འགྲོ་བ་ནང་བཞིན་གཟའ་ཚང་མ་གིས་ང་ཚོ་རི་ཡི་རྒྱལ་པོ་རི་རབ་ལ་འཁོར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ད་ཉི་མ་དང་ཟླ་བ་འདི་ཚོ་གི་གནས་ཚུལ་རྣམ་གཞག་ཞིབ་ཕྲ་དེ་དེ་ནས་མར་ཚེས་ཁུངས་ཀྱི་ནང་ལོགས་ལ་ཉི་མ་རེ་རེ་བཞིན་དུ་མར་ད་རི་མོ་ཏག་ཏག་ལྔ་བསྡུས་ཀྱི་ལམ་ནས་མར་བཀོད་ཡོད་རེད། དེ་འདྲའི་གཟའ་ལྔ་དེ་ད་ཁོ་རང་གི་བགྲོད་པ་ཧ་ཅང་དལ་པོ་ཡིན་དུས་སྐབས་སུ། དེ་ནས་ད་ལོ་ད་2019་ཡིན་ན་འདྲ། 2018་ཡིན་ན་འདྲ། ལོ་ག་དུས་གཅིག་གི་ནང་ལོགས་ལ་དེ་ནས་གཟའ་ལྔ་དེ་ག་བ་ག་བ་ལ་གནས་འདུག་དེ་ནས་ང་ཚོ་གི་སེམས་པ་ལ་ད་གཟའ་ལྔ། ང་ཚོ་གཟའ་ཕུར་བུ། གཟའ་པ་སངས། གཟའ་མིག་དམར། གཟའ་སྤེན་པ། གཟའ་ལྷག་པ། དེ་ཚོ་ཚང་མ་ཅིག་ཕྱོགས་གཅིག་ལ་གནས་ཡོད་ས་རེད། ཡང་ན་ཁོ་རང་ཚོ་ཅིག་ནམ་མཁའ་ལ་ག་བ་ལ་ཡོད་ན། ནམ་རྒྱུན་ང་ཚོ་དོ་སྣང་འདྲ་བོ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལབ་ན་འདྲ། ང་རང་ཚོ་ཉིན་རེ་གི་འཚོ་བ་གི་ནང་ལོགས་ལ་ང་ཚོ་གི་དམིགས་བསལ་དེ་འདྲའི་དོ་སྣང་འདྲ་བོ་སྤྲད་ཀྱི་ཡོད་མ་རེད་བ། དེ་ནས་སྐར་རྩིས་རིག་པ་གི་རྣམ་གཞག་ད་འདི་ཚོ་སྦྱང་མཁན་དང་། དེ་ནས་བསླབ་པ་སློབ་གཉེར་གནང་མཁན་དང་། འདི་ཚོ་དོ་སྣང་ཡོད་མཁན་འདི་ཚོ་ལ། དེ་ནས་དེ་རིང་གི་ཉི་མ། ད་དེ་རིང་ད་དཔེར་ན་ང་ཚོ་གནམ་ལོ། ད་ང་ཚོ་ཡེ་ལོ་གི་ཚེས་ནང་། ད་ཡེ་ལོ་གི་ལོ་ནང་ལ་ཤོད་དུས་2019་གི་དེ་ནས་སྤྱི་ཟླ་དང་པོ་གི་ཏ་རིག་3་འདྲ་བོ་ཅིག་ཆ་བཞག་ན། ད་དེ་རིང་གི་ཉི་མ་འདི། དེ་རིང་ང་ཚོ་ནམ་མཁའ་གི་ནང་ལོགས་ལ་ཉི་མ་དེ་ག་བ་ལ་བསྡད་འདུག་ཟླ་བ་དེ་ག་བ་ནང་ལ་འདུག་དེ་ནས་ས་ཕྱོགས་ག་བ་ནང་ལ་འདུག་ད་ང་ཚོ་གི་སེམས་པ་ལ་ཉི་མ་རྟག་པར་ཕྱོགས་གཅིག་ནས་ཤར་གྱི་ཡོད་པ་དང་། ཟླ་བ་རྟག་པར་ཕྱོགས་གཅིག་ནས་ཤར་གྱི་ཡོད་པ་དང་། དེ་ནས་དེ་འདྲས་འཁོར་གྱི་དེ་འདྲས་ང་ཚོ་བསམ་བློ་དྲན་གྱི་ཡོད་རེད་པ། ཡིན་ན་ཡང་དོན་དངོས་པོ་གནས་ཡུལ་ལ་ཁོ་རང་ཚོ་སྐར་ཆ་གཅིག་ལ་རེད། ཉི་མ་གཅིག་འདི་ནང་ཉི་མ་གཅིག་ཟླ་བ་གཅིག་ལོ་གཅིག་ད་དེ་ཚོ་ནང་ལོགས་ལ་རྩ་ནས་ཚུད་ཡ་ཡོད་མ་རེད། གང་ཡིན་ཟེར་ན་ང་རང་ཚོ་མི་རྟག་པ་གི་ད་ང་རང་ཚོ་ཕྱི་སྣོད་ཀྱི་འཇིག་རྟེན་ཡིན་ན་འདྲ། ནང་བཅུད་ཀྱི་སེམས་ཅན་ཡིན་པ་ཡིན་ན་འདྲ། དེ་ཚོ་ཚང་མ་ང་ཚོ་མི་རྟག་པའི་ངོ་བོ་ལ་ཡོད་དུས། དེ་ནས་གཞི་གཅིག་ལ་ཁོ་རང་གནས་ཡོད་པ་དེ་དཔེ་མ་སྲིད་ཁག་པོ་རེད་བ། ཁོ་རང་ཚོ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ད་གཟའ་ལྔ་དེ་རིང་མར་ལབ་ཡོང་དུས། དེ་ནས་ང་རང་ཚོ་ད་རྗེས་མ་ང་ཚོ་གོ་ལ་གི་རྣམ་གཞག་བཤད་ཡོང་དུས་དེ་ནས་མར་ཞིབ་ཕྲ་བྱས་ནས་ཡོང་གི་ཡོད་རེད། ཡིན་ན་ད་ད་ལྟ་ང་ཚོ་མདོར་བསྡུས་ཞུ་ཡོང་དུས། ད་2000་འདི་ལོ་ཐོ་འདྲ་བོ་ཡིན་པ་ཡིན་ན་2018་ཀྱི་ལོ་ཐོ་རེད་བ། 2018་ལོ་ཐོ་ཡིན་དུས་2018་ཀྱི་ལོ་ནང་ལོགས་ལ། དེ་ནས་ད་གཟའ་ཕུར་བུ་ག་བ་ལ་འདུག་གཟའ་པ་སངས་ག་བ་ལ་འདུག་གཟའ་མིག་དམར་ག་བ་ལ་འདུག་གཟའ་སྤེན་པ་ག་བ་ལ་འདུག་གཟའ་ལྷག་པ་ག་བ་ལ་འདུག་དེ་ནས་ད་ང་ཚོ་རིའི་རྒྱལ་པོ་རི་རབ་ལ་ད་ཁྱིམ་12་དང་རྒྱུ་སྐར་27་དང་། དེ་ནས་ད་དེ་ཚོ་ཡུལ་གྱི་ཆུ་ཚོད་70་དེ་ཚོ་ཚང་མ་ནས་བརྩིས་ཡོད་ནས་ཁོ་རང་ད་མཁོ་སྤྲོད་བྱས་ནས་འགྲོ་རེད་བ། མཁོ་སྤྲོད་བྱས་ནས་ཡོད་རེད་བ། ད་ང་ཚོ་རིའི་རྒྱལ་པོ་རི་རབ་ལ་ད་གཟའ་དགུ་གི་རྣམ་མཁོ་སྤྲོད་དགོས་ར། ད་ཁོ་རང་ཟླ་བ་དང་ཉི་མ་འདྲ་བ་ཅིག་གིས་ཁོ་རང་ད་འཛམ་གླིང་ནང་ལོགས་ལ་ཡ་ད་སྐོར་ར་ཡོངས་སུ་རྫོགས་པ་ཅིག་ད་རྒྱབ་ཀྱི་ཡོད་རེད་བ། ད་ང་ཚོ་ཚན་རིག་པ་གི་ངོས་ནས་བཤད་ན་འདྲ། ང་རང་ཚོ་ནང་ཆོས་ཀྱི་ངོས་ནས་བཤད་པ་ཡིན་ན་འདྲ། ད་ཁོ་རང་བོད་ཀྱི་སྐར་རྩིས་རིག་པ་ནང་ཞུ་དུས་ལོ་གཅིག་ནང་ལོགས་ལ་ཉི་མ་ལྷོ་བགྲོད་དང་བྱང་བགྲོད་ལ་འགྲོ་ཐུབ་ཀྱི་རེད་བ། ད་དེ་གཉིས་ཧ་ཅང་གི་ད་མགྱོགས་པོ་འདྲ་བོ་ཆགས་བསྡད་ཡོད་རེད། གཟའ་ཉི་མ་དང་ཟླ་བ་འདྲ་བོ་ཡིན་དུས། ད་ང་ཚོ་གཟའ་ལྔ་འདྲ་བོ་ཡིན་ན་དཔེ་ད་དལ་འགྲོས་ལབ་ན་རེད། ག་ལེ་ག་ལེ་འགྲོ་བ་ཡིན་དུས་ལོ་གཅིག་གི་ནང་ལོགས་ལ་ཁོ་རང་ད་གཟའ་ལྔ་གིས་དེ་ནས་འཛམ་གླིང་ལ་འཁོར་ཐུབ་ཀྱི་ཡོད་མ་རེད། ད་འཛམ་བུ་གླིང་ལ་ན་ར་ད་ང་ཚོ་རིའི་རྒྱལ་པོ་རི་རབ་ལ་སྐོར་ར་རྒྱབ་ཐུབ་ཀྱི་ཡོད་མ་རེད། སྐོར་ར་རྒྱབ་མ་ཐུབ་པ་ཡིན་ཙང་དེ་ནས་ཁོ་ལོ་རེ་རེ་ལ་ད་ཁོ་འདི་ལ་འགྲོ་འདུག་འདི་ལ་འགྲོ་འདུག་ཟེར་ནས་ད་དེ་འདྲའི་ང་རང་ཚོ་ད། དེ་ནས་མར་ལ་ད་ཁོ་འདི་ལ་འདུག་འདི་ལ་འདུག་འདི་ལ་འདུག་ལབ་ནས་ད་འགྲེལ་བཤད་ཅིག་རྒྱབ་ཀྱི་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་2018་ཀྱི་ནང་ལ་གཟའ་ལྔ་དེ་ག་བ་ག་བ་ལ་གནས་འདུག་ཟེར་ནས་མར་འགྲེལ་བཤད་རྒྱབ་ཀྱི་རེད། ག་བ་ག་བ་ལ་གནས་འདུག་ལབ་ཡོང་དུས་ད་ཁོ་རང་ནང་ལོགས་ལ་ད་ད་ལྟ་ཁྱིམ་12་བྱས། ཁྱིམ་12་ནང་ལོགས་ལ་དེ་ནས་ཁོ་རང་ད་ལྟ་རྒྱུ་སྐར་27་ཚེ་ནང་ལོགས་ལ་གནས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་རྒྱུ་སྐར་ག་བ་གི་མཚམས་ལ་གཟའ་ལྔ་གནས་འདུག་ག་བ་གི་མཚམས་ལ་གཟའ་ལྔ་གནས་འདུག་ཟེར་ནས་དེ་ནས་མར་འགྲེལ་བཤད་རྒྱབ་ཡོང་དུས། དེ་ནས་གཟའ་ལྔ་ད་ང་ཚོ་རྒྱུ་སྐར་27་རྒྱུ་སྐར་27་ཁོ་རང་ནང་ལོགས་ལ་ད་ཁོ་རང་ཚོ་ཡུལ་གྱི་ཆུ་ཚོད་རེད་བ། རྒྱུ་སྐར་27་ཡུལ་གྱི་ཆུ་ཚོད་ཡིན་དུས། དེ་འདི་ནང་ལ་ད་ཆུ་ཚོད་ཆུ་སྲང་དབུགས་ཆ་ཤས་ཕྲ་བོ་ཕྲ་བོ་ང་ཚོ་ད། དུས་ཀྱི་རྣམ་གཞག་དེ་དཔེ་མ་སྲིད་ཕྲ་བོ་ཡིན་དུས་སྐབས་སུ། དེ་ནས་གཟའ་དེ་གཟའ་ལྔ་དེ་ཁོ་རང་ད་རྒྱུ་སྐར་གྱི་ཆུ་ཚོད་གང་ལོགས་ལ་ལོངས་སུ་སྤྱོད་ཀྱི་ཡོད་རེད་བ། ལོངས་སུ་སྤྱོད་ནས་འགྲོ་བཞིན་པ་རེད། ད་ལངས་པ་འདྲ་བོ་བྱས་ནས་འགྲོ་ཐུབ་ཀྱི་རེད། འདི་ཡིན་དུས་སྐབས་སུ་ད་རྒྱུ་སྐར་ག་གཟའ་ལྔ་སོ་སོ་ད་རྒྱུ་སྐར་ག་བ་ག་བ་གང་ལ་གནས་བསྡད་ཀྱི་འདུག་དེ་ནས་དེ་གིས་ཁོ་རང་ང་ཚོ་འཇིག་རྟེན་ནང་ལོགས་ཀྱི་མི་དེ་ཚོ་ལ་བདེ་སྡུག་གི་རྣམ་གཞག་མ་འདྲ་བ་མ་འདྲ་བ་ཡོང་གི་ཡོད་རེད་བ། འདི་འདྲ་ཡིན་དུས་ད་ང་རང་ཚོ་ལ་བདེ་སྡུག་གི་ཚོར་བ་རེད། ང་ཚོ་ད་སྐར་མ་བཟང་ངན་ལབ་ཡ་དང་ད་ནམ་རྒྱུན་ཉི་མ་ཡག་པོ་ངན་པ་ལབ་ཡ་དང་ཞག་བཟང་པོ་ཞག་ངན་པ་ལབ་ཡ་དང་འདི་ཚོ་གི་རྣམ་གཞག་ཚང་མ་ལ་དེ་ནས་ད་རྒྱུ་སྐར་27་གྱི་སྒང་ལ་གཟའ་ལྔ་གིས་ལོངས་སུ་སྤྱོད་ཡོང་དུས་ང་ཚོ་ད་འཇིག་རྟེན་ནང་གནས་པའི་མི་དེ་ཚོ་ལ་བླང་དོར་མ་འདྲ་བ་མ་འདྲ་བ་ཡོང་གི་ཡོད་རེད་ཟེར། འདི་ཡིན་དུས། དེ་ནས་ད་དེ་ཚོ་ད་གཟའ་ལྔ་དེ་ག་འདྲ་ད་དེ་རིང་ག་བ་ལ་གནས་འདུག་ཟེར་ནས་ཞིབ་ཕྲ་གི་རྣམ་གཞག་དེ་ཁོ་རང་ཤེས་པར་བྱེད་པ་ལ་ད་ས་རིས་ཀྱི་རི་མོ་ཀལ་ཀུ་ལེ་ཤན་ལབ་ན་རེད། ད་གཟའ་ལྔ་གི་རི་མོ་བརྒྱབ་ནས་ཧ་གོ་དགོས་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ད་ལྟ་དེ་ག་རེ་ཟེར་ན། ད་ག་བ་ག་བ་ལ་འདུག་ག་བ་ག་བ་ལ་འདུག་ད་གོ་བ་རགས་ཙམ་ཁོ་རང་རྟོགས་ཡག་གི་ཆེད་དུ་དེ་ནས་མར་ལ་བཀོད་བཞག་པ་དེ་འདྲ་ཡིན་དུས་ད་ད་ལོ་2018་ཀྱི་སྐབས་སུ་གཟའ་འདི་དེ་ལ་ཡོད་པ་སོང་ཙང་དེ་ནི་འཇིག་རྟེན་ལ་བདེ་སྡུག་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས་ད་ཁོ་རང་འགྲེལ་རྩིས་པེ་ཀར་གྱི་གཞུང་དང་འདི་ཚོ་ནང་ལ་གསལ་གྱི་ཡོད་རེད། དེ་ནི་འདི་གཞི་བཟུང་ཆེད་དུ་དེ་ནི་མར་བཀོད་བཞག་ཡོད་རེད་ཟེར་བ་དེ་འདྲ་ཡིན་དུས་གཟའ་ལྔ། ད་གཟའ་ལྔ་དེ་ག་རེ་ཡིན་པ་རྣམ་པ་ལྷན་རྒྱས་ཚོ་མཁྱེན་རེད་བ། འདི་གི་རྗེས་ལ་ད་ལྷ་ཡི་བླ་མ་ལོ་ཧྲིལ་ནུབ་སྐར་སྤྱོད། རྒྱལ་ཁམས་ཡོངས་ལ་བདེ་སྡུག་སྤེལ་མར་ཡོང་ལབ་དུས། ད་ང་ཚོ་ལྷ་ཡི་བླ་མ་ལབ་དུས་སྐབས་སུ་ཁོ་རང་ད་ང་ཚོ་འདི་མངོན་བརྗོད་ཆགས་ཀྱི་ཡོད་རེད། ད་འདི་གཟའ་གི་མིང་འདྲ་བོ་ཅིག་ཆགས་བསྡད་ཡོད། ལྷ་ཡི་བླ་མ་ལབ་དུས་ང་ཚོ་གཟའ་ཕུར་བུ་ལ་ཞུ་གི་རེད་བ། དེ་ནས་གཟའ་ཕུར་བུ་དེ་ད་དེ་རིང་ད་ལྟ་ང་ཚོ་ད་2018་ལ་ག་བ་ལ་ཡོང་གི་རེད་ཟེར་ན། ད་ང་ཚོ་ནུབ་ཀྱི་སྐར་མ་ལ་སྤྱོད་ཡོང་གི་རེད་ཟེར། ད་ང་ཚོ་ རྒྱུ་སྐར་27བྱས་ནས་མར་བཙལ་ཡོང་དུས་སྐབས་སུ། དེ་ནས་ཤར་གྱི་སྐར་མ། ནུབ་ཀྱི་སྐར་མ། ལྷོ་ཡི་སྐར་མ། བྱང་གི་སྐར་མ། མཚམས་ཀྱི་སྐར་མ་ལབ་ཁོ་ན་རིམ་པ་རིམ་པ་བྱས་ནས་མར་སྤེལ་ཡོང་གི་རེད་བ། ད་ང་ཚོ་འབྱུང་རྩིས་ཀྱི་སྐབས་སུ་བརྩི་ཡོང་དུས། དེ་ནས་ཤར་གྱི་སྐར་མ་དྲུག་ག་རེ་ག་རེ་རེད་ལབ་དུས། སྨིན་དྲུག་སྣར་མ་མགོ་ལག་ནབ་སོ་རྒྱལ། འདི་ག་རེ་ཤར་གྱི་སྐར་མ་ཆགས་བསྡད་ཡོད་ར། དེ་ནས་ལྷོ་གི་སྐར་མ་འདྲ་བོ་ག་རེ། སྐར་མ་ཆུ། སྐར་མ་འདྲེ། སྐར་མ་འོ། སྐར་མ་མེ་ཤི། སྐར་མ་ནག་པ། སྐར་མ་ས་རི། དེ་ག་རེ་ལྷོ་གི་སྐར་མ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ནུབ་ཀྱི་སྐར་མ་ག་རེ་ཆགས་བསྡད་ཡོད་རེད། ལྷ་མཚམས། སྐར་མ་སྣུན། དེ་ནས་སྐར་མ་ནུབ། སྐར་མ་ཆུ་སྟོད། སྐར་མ་ཆུ་སྨད། སྐར་མ་གྲོ་བཞིན་ལབ་ནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་ལོ་2018ཀྱི་ནང་ལོགས་ལ་གཟའ་ཕུར་བུ་དེ་ག་བ་ལ་བཅུག་དགོས་རེད་ཟེར་ན། ཁོ་ད་ནུབ་ཀྱི་སྐར་མ་ནང་ལོགས་ལ་གཅིག་པོ་གནས་བསྡད་ཡོད་རེད། ཁོ་རང་ད་འཁོར་ལོ་བསྐོར་ཡོང་དུས་འདི་ན་གནས་ཡོད་རེད། དེ་འདྲ་ཡིན་དུས་ད་རྒྱལ་ཁམས་ཡོངས་རྫོགས་ལ་ད་བདེ་སྡུག་ད་རྒྱལ་ཁམས་མང་པོ་ཅིག་ལ་ཁ་ཤས་ལ་བདེ་བ་ཡོང་གི་རེད། ཁ་ཤས་ལ་སྡུག་པོ་ཡོང་གི་རེད། ད་དེ་ཆ་མཉམ་པ་བྱས་ནས་ཡོང་གི་རེད། དེ་འདྲ་ཡིན་དུས་ད་དྲང་སྲོང་བཀྲ་ཤིས་ལོ་ཧྲིལ་ཕྱིར་ལྡོག་མེད་ཅེས་དུས། བཀྲ་ཤིས་ཅེས་དུས་ང་ཚོ་མང་ཆེ་ད་གཟའ་མིག་དམར་ལ་ཁོ་རང་ཧ་ཅང་རྩུབ་པོ་ཡོད་པའི་དབང་གིས་ཁོ་རང་གི་མིང་དེ་ལ་ད་བཀྲ་ཤིས་ལབ་ནས་ཕར་ཚིག་སྦྱར་བཞག་ཡོད་རེད་བ། ཁོ་རང་རྟེན་འབྲེལ་གྱི་དབང་དུ་མར་ཞུ་ཡོང་དུས་སྐབས་སུ། དེ་ནས་གཟའ་མིག་དམར་འདྲ་བོ་ཅིག་ཡིན་པ་ན་ལོ་ཧྲིལ་པོ་ད་ཁོ་རང་ཡར་མར་ད་དམིགས་བསལ་ཡར་མར་ད་ག་ལབ་རེད། ད་ཁོ་འགྲོས་ལབ་དགོས་རེད་བ། དེ་ཤུགས་ཆེན་པོ་ཡོད་མ་རེད་ཟེར། འདི་ཡིན་པའི་རྒྱུ་མཚན་གྱིས་དེ་ཕྱིར་ཅི་ཡི་བདེ་སྡུག་བཏང་སྙོམས་ནས་ཟེར། ད་གཟའ་མིག་དམར་གྱི་ཁོ་རང་འགྲེལ་བཤད་འདྲ་བོ་ཅིག་བྱས་པ་ཡིན་དུས། དེ་ནས་ད་རྒྱལ་ཁམས་ཡོངས་ལ་བདེ་སྡུག་མཉམ་དུ་མཉམ། ད་ག་མཉམ་དུ་ལབ་ན་ག་ལབ་རེད། ད་ཁོ་བདེ་སྡུག་སྤེལ་མ་འདྲ་བོ་ཅིག་ཡོང་གི་རེད་ཟེར་ནས་གོང་དུ་གསུངས་སོང་ཨ། འོ་འདི་འདྲ་བོ་བྱས་ནས་མར་གོ་བ་ལེན་དགོས་རེད། དེ་འདྲ་ཡིན་དུས་ད། བྱེ་བྲག་ནག་ཟླའི་22ནས། ཁྲུམས་སྟོད་གནམ་གང་བར་སྐར་དུ་ཟེར་ན། ད་ནག་པ་ཟླ་བ་ཟེར་ན་ད་ད་ལྟ་ནག་ཟླ་ལབ་དུས་སྐབས་སུ་ང་ཚོ་ཟླ་བ་ལ་ངོས་འཛིན་དགོས་ར། ད་ཆུ་སྣོད་དང་པོ། འོག་གཉིས་པ། ནག་པ་གསུམ་པ། ས་ག་བཞི་ལབ་ནས་ཁོ་རང་ཟླ་བ་རེ་རེ་ལ་ད་ཚེས་པ་15གི་སྐར་མ་ལ་གཞི་བཞག་ནས་ཟླ་བ་ངོས་འཛིན་སྟངས་ཅིག་ཡོད་ར། དེ་འདྲ་ཡིན་དུས་ད་དྲང་སྲོང་བཀྲ་ཤིས་འདྲ་བོ་ཡིན་ན་འདྲ། ད་ལྷ་ཡི་ལྷ་མ་གཟའ་ཕུར་བུ་འདྲ་བོ་ད་བྱེ་བྲག་གི་དབང་དུ་བྱས་ཡོང་དུས། དེ་ནས་ད་ནག་པ་ཟླ་བ་གི་ཚེས་པ་22ནས་དེ་ནས་ཁྲུམས་ཀྱི་ཟླ་བ་གི་གནམ་གང་གི་བར་དུ། དེ་ནས་ད་ལྟ་གཟའ་དེ་ག་བར་རྒྱུ་སྐར་ག་རེ་ག་རེ་ལ་ལོངས་སུ་སྤྱོད་དགོས་རེད་ལབ་ན། ཆུ་སྨད་དང་དེ་ནས་གྲོ་བཞིན་གྱི་གཉིས་ལ་ལོངས་སུ་སྤྱོད་ཀྱི་རེད་ཟེར་ནས་བྱུང་དགོས་རེད། ད་ལྷ་ཡི་ལྷ་མ་ལོ་རེ་ཕྱིར་ལྡོག་མེད་ཅེས་ནས་ཞུ་ཡོང་དུས། དེ་ནས་ད་རྒྱུ་སྐར་ཆུ་སྨད་དང་གྲོ་བཞིན་དེ་ག་རེ་གི་སྐར་མ་རེད། ང་ཚོ་ར་ནུབ་ཀྱི་སྐར་མ་རེད། འདི་འདྲ་ཡིན་དུས་སྟེང་དུ་སྤྱོད་པའི་ཐིབས་པ་ལས། དང་བ་མང་པོའི་མངོན་རྟགས་སྣང་ཟེར་ནས་བརྗོད་དུས་སྐབས་སུ། ད་དེ་ལ་རྒྱུ་སྐར་ཆུ་སྨད་དང་གྲོ་བཞིན་གྱི་སྒང་ལ། དེ་ནས་དྲང་སྲོང་བཀྲ་ཤིས་ལབ་ན་རེད། ད་གཟའ་ཕུར་བུ་སྒང་ལ་ལོངས་སུ་སྤྱོད་ཡོང་པའི་རྒྱུ་མཚན་གྱིས། དེ་ནས་ད་འཇིག་རྟེན་འདི་ནང་ལ་བདེ་སྡུག་སྤེལ་མར་ཡོང་གི་རེད་ཟེར་ནས་གོང་དུ་ད་འགྲེལ་བཤད་འདྲ་བོ་གནང་རེད་བ། འོ་དེ་འདྲ་ཅིག་གི་ཁྱད་པར་ཡོང་གི་རེད་ཟེར་ནས་དེ་འདྲ་ཡོང་གི་རེད། འོ་དེ་ནས་ད་དྲང་སྲོང་ཟླ་གསལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དེ་ནས་ཆུ་སྟོད་ཀྱི་22ནས་བཟུང་གནམ་གང་བར། ཕྱིར་ལྡོག་སྤྱོད་པའི་ཆར་ཆུ་ཆུང་ལབ་དུས། ད་འདི་ཚོ་ཡང་ཁོ་རང་འགྲེལ་བཤད་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་འདི་ཡང་གཟའ་གི་མིང་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་ཆུ་སྟོད་ཀྱི་ཟླ་བ་ནས་བཟུང་སྟེ། དེ་ནས་ཚེས་པ་22ནས་བཟུང་ནས་དེ་ནས་གནམ་གང་གི་བར་དུ། ད་ཆུ་སྟོད་ཟླ་བ་གི་ཚེས་པ་22ནས་གནམ་གང་གི་བར་དུ། དེ་ནས་ཕྱིར་ལྡོག་སྤྱོད་པའི་ཆར་ཆུ་ཆུང་ལབ་དུས་སྐབས་སུ། ད་གཟའ་དེ་དེ་ནས་ཁོ་ཕྱིར་ལྡོག་གི་རྣམ་གཞག་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ཆར་ཆུ་ཆུང་གི་ཡོད་རེད། དེ་ནས་ཡང་བསྐྱར་སྨིན་ཟླ་གི་ད་སྨིན་ཟླ་བ་གི་དེ་ནས་ཚེས་པ་15ནས་དེ་ནས་གནམ་གང་བར་དུ་དེ་ནས་ཡང་ཕྱིར་ལ་ལྡོག་འགྲོ་གི་རེད་ཟེར། དེ་འདྲ་ཡིན་པ་སོང་ཙང་དེ་ནས་ཆར་ཆུ་གི་འབབ་ཚད་དེ་ད་ཆར་ཆུ་གི་འབབ་ཚད་དེ་སྙོམས་ཀྱི་ཡོད་མ་རེད། དེ་ནས་ཡུལ་ཁ་ཤས་ལ་ད་ཐན་པ་དང་དེ་ཡུལ་ཁ་ཤས་ལ་ཧ་ཅང་གི་ཉམས་རྒུད་ཆེན་པོ་ཡོང་གི་ཡོད་རེད། དེ་ག་ནང་བཞིན་ཞིང་ཁ་ལ་སོགས་པ། ད་སད་སེར་ལྡང་ཡ་དང་། དེ་ནས་ནམ་མཁའ་ལ་རྡུལ་དྲག་པོ་འཁྲིགས་ཡ་དང་། དེ་ནས་ས་གཡོ་ཡ་དང་། ད་དྲག་ཆར་རླུང་འཚུབ་ཡོང་ཡ་དང་། དེ་ནས་དེ་འདྲའི་མང་པོ་ཅིག་ད་ཡོང་པའི་ཉེན་ཁ་ཡོད་རེད་ཟེར་ནས་ཆུ་དེ་ལྡོག་བྱས་ནས་ཞུ་གི་རེད། དེ་ནས་མཆུ་ཟླ་ཕྱི་མའི་ཉ་བ་ནས། དབོ་ཟླ་ཡར་ངོ་བརྒྱད་བར་དུ། ཕྱིར་ལྡོག་ཡུན་ལ་ཆར་ཆུ་དཀོན་ཟེར་ནས་ཞུ་ཡོང་དུས། དེ་ནས་ད་མཆུ་གི་ཟླ་བ་སྐབས་སུ། དེ་ནས་ཕྱི་མ་གི་ཉ་བ་ནས་ལབ་དུས་སྐབས་སུ། དེ་ནས་ཚེས་པ་15ནས་དབོ་ཟླ་བ་གི་ཡར་ངོ་གི་ཚེས་པ་8བར་དུ། དེ་ནས་ཡང་ད་ལྟ་ང་ཚོ་དྲང་སྲོང་ཟླ་ཟེར་གྱི་གཟའ་དེ་རེད་བ། དེ་ཕྱིར་ལྡོག་ཡོང་གི་རེད། དེ་ནས་འདི་ཡིན་པའི་རྒྱུ་མཚན་གྱིས་ཡང་ཆར་ཆུ་ཧ་ཅང་ད་ཉུང་ཉུང་ཡོང་གི་རེད། དེ་ནག་ཟླའི་ཡར་ངོ་གི་ཚེས་པ་8་ནས་བཟུང་སྟེ་ས་ཟླའི་གི་ཚེས་པ་8་བར་དུ་ག་རེ་ཆགས་ཀྱི་རེད། དེ་ནས་རྣོ་བའི་སྐར་མར་སྤྱོད་པས་ན་ཚ་གྲང་འགྱུར་ལྡོག་ཆེ་བ་དང་ཟེར་ནས་གཞོན་ཟླའི་པད་མར་འོངས་པ་ཡིན་ཟེར་ནས་ཞུ་ཡོང་དུས། དེ་ནས་ཡང་ཁོ་ད་གཟའ་དེ་ད་ནག་པ་གི་ཚེས་པ་ཟླ་བ་གི་ཚེས་པ་8་ནས་བཟུང་ནས་ས་ག་ཟླ་བ་གི་ད་ཚེས་པ་8་ཀྱི་བར་དུ་ཟེར་ནས་དེ་ནས་རྣོ་བའི་སྐར་མ་ལ་སྤྱོད་པ་ཡིན་དུས་ཧ་ཅང་རྩུབ་པའི་སྐར་མ་ལ་ད་སྤྱོད་ཀྱི་ཡོད་པ་ཡིན་དུས། དེ་ནས་ཚ་གྲང་ལ་འགྱུར་ལྡོག་ཆེན་པོ་ཡོང་གི་ཡོད་རེད། དེ་ནས་ཞིང་ལ་ཡ་ད་མར་གོད་འགྲོ་བའི་ད་ཐན་པ་ད་ཡར་མར་མང་པོ་ཡོང་གི་ཡོད་རེད་ཟེར། པད་མ་འོངས་པ་ཡིན་ཞུ་དགོས། དེ་ནས་ད་དེ་ངས་དེ་ནས་མར་ད་རེ་རེ་བྱས་ནས་ད་ཁོ་རང་འདི་ཚོ་གཞུང་གི་ནང་ལོགས་ལ་ག་རེ་བཀོད་པ་དེ་ཁ་ཐུག་ད་ལྟ་དེ་ནས་མར་ལ་ད་མར་ཕབ་བཞག་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཚིག་དེ་ལྷུག་པོ་བྱས་ནས་མར་ཕབ་བཞག་ཡོད་རེད། ད་སོ་སོ་དེའི་སྔོན་ལ་རྩིས་སྦྱངས་མྱོང་མཁན་དང་ད་དེ་ཚོ་གི་ཚིག་བཤད་ཞིབ་པོ་བྱས་ནས་ཤེས་པར་བྱེད་པ་ལ། ཡང་སོ་སོ་གི་ད་དགེ་རྒན་གཅིག་གི་མདུན་ལ་ད་དཔེ་འགྲོ་ཨ་ནི་སྐད་ཆ་དྲིས་ལབ་ན་འདྲ། ད་དཔེ་ཁྲིད་འདྲ་བོ་ཅིག་ཡག་པོ་ཞུ་དགོས་རེད་བ། དེ་འདྲ་ཡིན་དུས་ད་དེ་ཚོ་ལ་ཁོ་རང་ཡག་པོ་ཅིག་བཤད་ལ། དེ་འདྲ་ཡིན་དུས་ད་དེ་ང་ཚོ་གཟའ་ཕུར་བུ་གི་རྣམ་གཞག་དེ་ཆགས་བསྡད་པ་རེད། ད་དེ་ནས་མ་གཏོགས་པ་དྲང་སྲོང་དཀར་པོ་དང་ནི་ལྷའི་བླ་མ་བྱེད་དུས་སྐབས་སུ་དེ་ནས་གཟའ་པ་སངས་དང་གཟའ་ཕུར་བུ། ཡང་བསྐྱར་གཟའ་ཕུར་བུ་དེ་ད་ཁོ་རང་འགྲོས་མཉམ་དུ་མཉམ་དུ་ཆགས་ཡོད་པ་ཡིན་དུས་ནག་པ་གི་ཚེས་པ་1་ནས་22་བར་དུ། དེ་ནས་བདུན་ཟུར་སོང་བའི་ཆར་ཆུའི་འབབ་ཚད་བཞིན་ལབ་དུས་སྐབས་སུ་ད་ཁོང་གཉིས་གཅིག་ད་ཁ་ཐུག་ཁ་ཐུག་བདུན་ཟུར་ལབ་དུས་སྐབས་སུ་ཁོ་རང་ད་ཁ་ཐུག་ཁ་ཐུག་སླེབས་ཡོང་བ་རེད་བ། ཁོ་རང་འཕྲེད་ཚིགས་བདུན་གྱི་བར་མཚམས་ལ་བར་མཚམས་ལ་འཁེལ་ཡོང་དུས་དེ་ནས་བདུན་ཟུར་སོང་བའི་རྒྱུ་མཚན་གྱིས་ཆར་ཆུ་གི་འབབ་ཚད་ཧ་ཅང་ཞན་པོ་ཡོད་རེད། དེ་ནས་འདི་ག་ནང་བཞིན་རྒྱ་ཟླ་བ་8་ནས་དེ་གནམ་གང་གི་བར་དུ་དེ་ནས་དྲང་སྲོང་ཕུར་བུ་དང་གཟའ་པ་སངས་གཉིས་ཁྱིམ་གཅིག་གི་སྒང་ལ་ཚོགས་ཡོང་གི་རེད་ཟེར་ནས་ཞུ་ཡོང་དུས། དེ་ནས་ཁྱིམ་ནང་ལ་ང་ཚོ་ལུག་གླང་འཁྲིག་པ་ཀ་ཏྲ་ཀ་སེང་གེའི་བུ་མོ་བསང་ཞིང་འདུག་ལབ་ནས་ཁོ་རང་ཁྱིམ་12་ཡོད་རེད་བ། དེ་གཉིས་མཉམ་དུ་ཁྱིམ་གཅིག་གི་ནང་ལོགས་ལ་གཟའ་གཉིས་འཛོམས་ཡོང་དུས་དེ་ནས་དུས་དེ་ལ་ནི་ཁ་ཆུ་དང་དེ་འདྲ་ཡོང་གི་ཡོད་རེད། དེ་ནས་ས་ཟླ་གི་ཉ་ནས་གནམ་གང་གི་བར་དུ་དེ་ནས་ཡང་ཁོ་རང་ད་ཁྱིམ་ཡང་ཕ་ད་བསང་གི་མདུན་ལ་སླེབས་ཡོང་དུས་དེ་ནས་སྤེན་པ་གནས་འགྲོ་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་ནས་ཆར་རླུང་ཆར་པ་དང་རླུང་པ་དང་ཐོག་དང་སེར་བུ་དང་གློག་འཁྱུག་མང་པོ་ཡོང་གི་རེད། དེ་ནས་མཆུ་ཟླ་བ་གི་ཚེས་པ་8་ནས་ཁྲུམས་ཟླ་ད་ཁྲུམས་ཟླ་བ་གི་ཡར་ངོ་གི་ཚེས་པ་8་ཀྱི་བར་དུ་ལ་ཡང་དེ་ནས་ཕུར་བུ་དང་པ་སངས་དང་ཡང་ཁོ་རང་སེང་གེ་གི་ཁྱིམ་ལ་གནས་ཡོང་པ་ཡིན་དུས། དེ་ནས་འདི་གི་འབྲས་བུ་ལ་ག་རེ་ཡོང་གི་རེད་ཟེར་ན་དུས་དེ་ལ་སད་སེར་དང་སེར་བ་དང་རྒོད་པ་དང་ཁ་ཆར་དང་རླུང་འཚུབ་དཔེ་མང་པོ་ཡོང་གི་རེད་ཟེར། དེ་ནས་རང་བྱུང་གི་འཚེ་བ་མང་པོ་ཡོང་གི་རེད་ཟེར་ནས་ཞུ་གི་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་དེ་ནས་མར་ལ་ཡང་དལ་འགྲོ་ནག་ཟླའི་22་ནས་ལབ་དུས། དལ་འགྲོ་གི་ད་དལ་འགྲོ་ལབ་ཡོང་དུས་ང་ཚོ་གཟའ་སྤེན་པ་ལ་ངོས་འཛིན་དགོས་རེད་བ། གཟའ་སྤེན་པ་ལ་ངོས་བཟུང་གཟའ་སྤེན་པ་ལབ་ན་རེད། གཟའ་ལྷག་པ་ལ་ངོས་འཛིན་དགོས་རེད། དལ་འགྲོ་གི་ཚེས་པ་འདི་22་ནས་བཟུང་ནས་ཁྲུམས་ཀྱི་ཟླ་བ་གི་ད་ཚེས་པ་15་བར་དུ་དེ་ནས་གཟའ་ལྷག་པ་དེ་མར་ཕྱིར་ལྡོག་ཡོང་གི་ཡོད་མ་རེད། དེ་ནས་དུས་མིན་ཆར་དང་རླུང་འཚུབ་ཤོག་དེ་དུས་མ་ཡིན་པ་ལ་ཆར་པ་ཡོང་བ་དང་རླུང་འཚུབ་ལྡང་ཡ་དང་། དེ་ནས་མཆུ་གི་ཟླ་བ་ནས་གང་ལ། དེ་ནས་དབོ་ཟླ་གི་ཟླ་བ་གི་བར་དང་དེ་ནས་སད་སེར་ཡོང་ཡ་དང་ད་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། མཆུ་ཟླ་བ་ཟླ་བའི་22་ནས་དེ་ནས་དབོ་ཟླ་གི་གནམ་སྟོང་གི་བར་དུ། དེ་ནས་ཁོ་སྤེན་པ་དེ་གཟའ་སྤེན་པ་དེ་ག་རེ་སྒྲ་གཅན་གྱི་སྟེང་ལ་ཚོགས་ཡོང་གི་རེད། ཚོགས་ཡོང་དུས་དེ་ནས་རྒྱ་ཟླ་བ་ནས་ཚེས་པ་22་ཀྱི་དབོ་ཟླ་བ་གི་གནམ་སྟོང་གི་བར་དུ་ཁྱིམ་གཅིག་གི་སྟེང་ལ་ཚོགས་ཡོང་གི་རེད། ད་ལྟ་ས་གཡོ་གནམ་གཤིས་འགྱུར་ལྡོག་ཆེ་ལབ་དུས་སྐབས་སུ་ད་འདི་ནས་གཟའ་ལྔ་གི་རྣམ་གཞག་བར་དུ་དེ་ལ་མཇུག་རྫོགས་ཀྱི་ཡོད་རེད་བ། དེ་འདི་ནས་མར་ལ་ཡང་དབྱངས་འཆར་གྱི་འགྲོ་སྟངས་སྐོར་ལ་རིམ་པ་བྱས་ནས་ད་དབྱངས་འཆར་གྱི་སྐབས་སུ་ཡང་འདི་ནས་མར་ལ་གཟའ་གི་རྣམ་གཞག་དེ་ཚོ་ག་བ་ག་བ་ནས་འཁོར་གྱི་ཡོད་མེད་དང་། དེ་ནས་མར་ཞུ་གི་ཡོད་རེད་བ། འདི་འདྲ་ཡིན་དུས་ད་ང་ཚོ་གཟའ་ལྔ་ལབ་དུས་སྐབས་སུ་གོ་བ་རགས་པ་ཅིག་ད་སེམས་ལ་ཅིག་བསམ་བློ་བཏང་ཡོང་དུས་སྐབས་སུ། དེ་ནས་2018་ཀྱི་ནང་ལོགས་ལ་ད་གཟའ་ལྔ་དེ་ག་བ་ག་བ་ལ་གནས་ཀྱི་འདུག་ད་ང་ཚོ་ལོ་གཅིག་གི་ནང་ལོགས་ལ་ཟླ་བ་12་ཡོད་རེད་བ། ཟླ་བ་12་ནང་ལོགས་ལ་དེ་ནས་གཟའ་གི་ལོངས་སུ་སྤྱོད་ཡས་ཀྱི་ཟླ་བ་ག་བ་ག་བ་དེ་རེད་འདུག་ཟླ་བ་ནང་ལོགས་ལ་ཡང་དེ་ནས་ད་རྒྱུ་སྐར་27་ག་རེ་གི་སྒང་དེ་ལ་གཟའ་གི་སྐར་མ་ལོངས་སུ་སྤྱོད་ཀྱི་འདུག་གཟའ་དེ་ཚོ་ལོངས་སུ་སྤྱོད་ཀྱི་འདུག་ གཟའ་ལོངས་སུ་སྤྱོད་པ་མ་འདྲ་མ་འདྲ་བའི་དབང་གིས་དེ་ནི་འཇིག་རྟེན་འདི་ལ་བདེ་སྡུག་མ་འདྲ་བ་མ་འདྲ་བ་དེ་འདྲ་ཡོང་གི་རེད་ཟེར། ད་དེ་འདྲ་ཡིན་དུས་ད་གཟའ་ལྔ་གི་རྣམ་གཞག་ཡག་པོ་ཞིག་ཤེས་པར་བྱེད་པ་ལ། དེ་ནས་ད་སྤྱིར་བཏང་འདི་གི་རི་མོ་རྒྱབ་པར་བྱེད་པ་ལ་ད་སྐར་རྩིས་ཀྱི་རིག་པ་ལ་སྦྱང་དགོས་རེད་བ། དེ་ནས་ཡིན་པ་ཡིན་ན་ཡང་ད་ང་ཚོ་ལོ་ཐོ་ལྟ་བ་ལོ་ཐོ་ལྟ་ཡ་གཅིག་པོ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་རྒྱུ་སྐར་ད་གོ་ལ་གི་རྣམ་གཞག་རགས་ཙམ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་ནས་དེ་ག་ནང་བཞིན་རྒྱུ་སྐར་ཚང་མ་དེ་ནས་ཡག་པོ་ངོས་ཟིན་ཡ་དང་། དེ་ནས་ད་ཟླ་བ་ད་ལྟ་དེ་ལ་ད་ང་ཚོ་ནག་པ་ཟླ་བ་ལབ་དུས་བོད་ཟླ་3་པ་ལ་ངོས་འཛིན་དགོས་རེད་བ། དེ་འདྲ་ཡིན་དུས་ནག་པ་ཟླ་བ་ལབ་ཡ་དེ་བོད་ཟླ་ག་དུས་ལ་འཁེལ་གྱི་ཡོད་པ་དང་། ཁྲུམས་ཟླ་བ་ལབ་ཡ་དེ་བོད་ཟླ་ག་དུས་ལ་འཁེལ་གྱི་ཡོད་པ་དང་། དེ་ནས་དེ་འདྲ་ཡིན་དུས་ཚེས་པ་15་གི་སྐར་མ་དང་ཚེས་པ་30་གི་སྐར་མ་དང་། ད་དེ་ཚོ་ང་ཚོ་ཡག་པོ་ཅིག་མཁྱེན་པ་ཡིན་ན། དེ་ནས་གཟའ་ལྔ་གི་རྣམ་གཞག་དེ་མཁྱེན་ཡོང་གི་རེད་ཅེས་ནས་ཞུ་ཡ་ཡིན། འོ་ལགས་སོ། ད་དེ་རིང་ང་ཚོ་གཟའ་ལྔ་གི་རྣམ་གཞག་དེ་ག་ཙམ་ཅིག་བྱས། དེ་ནས་གལ་སྲིད་ད་ངས་འདི་ནང་ལ་ཡང་འགྲེལ་བཤད་རྒྱབ་སྟངས་ནོར་བ་དང་འཁྲུལ་བ་དང་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན། རྣམ་པ་ལྷན་རྒྱས་ཚོ་གིས་དེ་ལ་ནོར་བཅོས་འདྲ་བོ་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།